ཨོ་ཡ། བརྩེ་ཞིང་བརྩེ་བའི་སློབ་ཕྲུག་ཚོ། ད་རིང་ཡང་ངས་ཁྱེད་རང་ཚོ་ལ་ཡང་སྒྲུང་གསར་པ་སྙན་པོ་ཞིག་ཁྲིད་ཀྱིན་གདའ། ད་རིང་གི་སྒྲུང་དེའི་མིང་ལ་ཆུ་སྐྱར་གྱིས་ཉ་བསྐྱབས་པ། ཨོ་འདི་ཁྲིད་ཀྱིན་གདའ། ད་བྱས་ན་ང་ཁྱེད་རང་ཚོ་ལ་ཡང་སྒྲུང་འདི་མར་བཤད་ཀྱིན་གདའ། ཡག་པོ་ཅིག་ཉན་དགོས་གདའ་འོང་གོ། ད་གནའ་སྔ་མོ་ཞིག་ལ་ཡང་རྫིང་བུ་ཆུང་ཆུང་ཅིག་ནང་ལོགས་ནི་ཆུ་སྐྱར་བཟའ་ཚང་གཉིས་དེ་འདྲའི་དུས་ཚོད་རྒྱུན་རིང་པོ་ཅིག་ནང་ལོགས་ལ་ཡང་ཁོ་གཉིས་གཅིག་གཅིག་ལ་ཡང་ཕན་ཚུན་བརྩེ་བ་ཟབ་མོ་བཅངས། དེ་འདྲའི་གི་ནམ་རྒྱུན་གྱི་འཚོ་བ་ལ་ཡང་རོལ་བསྡད་ཀྱི་ཡོད་རེད་བ། ཨོ་ཡ། ད་དེ་ནས་བྱས་ད་དུས་ཚོད་གང་ལ་གང་འཚམ་ཕྱིན་ཚར་བའི་རྗེས་ལ་ཡང་། ད་བཟའ་ཚང་ཟེར་མཁན་གྱི་བར་ལ་ཡང་། ད་ཕན་ཚུན་འགལ་བ་འདྲ་བོ་མང་པོ་ཡོང་གི་འདུག་ག། ད་ག་ནང་བཞིན་ཁོ་རང་གཉིས་ཀྱི་འཚོ་བའི་ནང་ལོགས་ལ་ཡང་ནི་འགལ་བ་རུ་ཆགས། དེ་ནས་ཆུ་སྐྱར་མོ་ཅིག་འདུག་ག། མོ་རང་འུ་ཐུག་ཐག་ཆོད་བྱས། ནི་མོ་རང་གི་ཁྱོ་ག་ལ་ཡང་ག་འདྲས་སེ་ལབ་འདུག་ལབ་ན། ད་ཁྱེད་རང་ཟ་ཡག་དང་འཐུང་ཡག་ཁོ་ནའི་ཆེད་དུ་རེད་ཤག། ད་ཁྱེད་རང་ང་ལ་ཡང་ཕན་ཅིག་གི་ཐོགས་ཀྱི་མི་འདུག། དེ་འདྲས་བྱས་ན་ང་དཀའ་ལས་ཞེ་དྲག་ཁག་གི་ཡིན། དེ་འདྲས་མ་བྱེད་བྱས་དེ་ལས་ཁྱེད་རང་གིས་ལས་ཀ་རུ་ཏོག་ཙམ་ཏོག་ཙམ་བྱས་ན་ཡོང་གི་འདུག་གི་ཡས་དེ་འདྲས་ཞུ་བ་རུ་ཞིག་འཐེན་འདུག་ག། ད་དེ་འདྲས་འཐེན་པ་ཡིན་ནའི་ལས་ཆུ་སྐྱར་ཕོ་དེ་གིས་དེ་ལས་ལྡོག་སྟེ་ལན་ག་འདྲས་ཤིག་བརྒྱབ་པ་རེད་ལབ་པ་ཡིན་ན། འོ་ད་ངས་སྐྱེ་དམན་ལེན་ཡག་དེ། ང་རང་གི་བཟའ་བཏུང་ཁོ་ནའི་ཆེད་དུ་ལེན་པ་ཡིན། དེ་མ་གཏོགས་ཅིག་གིས་ང་གཞན་པའི་གི་ལས་ཀ་ལས་ཡག་ལ་ཡང་ངས་སྐྱེ་དམན་ལེན་མེད་ཟེར། འོ་དེ་འདྲས་སེ་ལན་བརྒྱབ་འདུག་ག། འོ་དེ་འདྲས་སེ་ལན་བརྒྱབ་དུས་ཙམ་པ་ལ་ཡང་ནི་ཆུ་སྐྱར་མོ་དེ་དཔེ་ཏོག་ར་བཟོད་པ་སྒོམ་ཐབས་ཁོ་ར་བྲལ་ནི་འུ་ཐུག་བྱས། ནི་ཉི་མ་གཅིག་ད་མོ་རང་ས་ཆ་གཞན་པ་ལ་ཡང་ཟས་ལྟ་ག་འགྲོ་གི་ཡིན། འོ་དེ་འདྲས་ལ་ཡང་ཁ་གཡར་བྱས། ཨ་ནི་དེ་འདྲས་སེ་འགྲོ་ཡག་གི་མོ་རང་གི་ཆོད་སེམས་འདྲ་བོ་ཞིག་བཅངས། ཨ་ནི་དེ་ནས་མོ་གིས་ད་ཆུ་སྐྱར་ཕོ་དེ་ལ་ཡང་མཐའ་མའི་བསླབ་བྱ་ཟེར་ནའི་འདྲ་མི་འདུག། མཐའ་མའི་སྙིང་གཏམ་ཟེར་ནའི་འདྲ་མི་འདུག། ད་ག་འདྲས་སེ་ལབ་འདུག་ལབ་ན། ད་ང་མེད་པའི་རིང་གང་ལ་ཡང་རང་གིས་སོ་སོའི་གཟུགས་པོ་ལ་ཡང་བཅའ་ཁ་བྱེད་ཨ། སོ་སོའི་གཟུགས་པོ་ལ་ཡང་བདག་པོ་ཡག་པོ་རྒྱབ་ཨ། ང་ས་ཆ་འདི་ནས་ས་ཆ་གཞན་པ་ལ་ཡང་ཟས་འཚོལ་ག་འགྲོ་གི་ཡིན། འོ་དེ་འདྲས་སེ་ལབ་བྱས། ཨ་ནི་དེ་ནས་ཅིག་ཐོན་བྱས་ད་ཕྱིན་པ་རེད། འོ་དེ་འདྲས་སེ་བྱས་བྱས་ད་དུས་ཚོད་རྒྱུན་རིང་པོ་ཕྱིན་པ་རེད་བ། ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཡང་ད་ཆུ་སྐྱར་ཕོ་དེ་ཁོ་རང་གི་ཚང་ལ་ཡང་བསྡད། ནི་ཆུ་སྐྱར་མོ་དེ་ག་དུས་ལོག་ཡོང་གི་ཡོད་ན་བསམ་བྱས་འོ་དེ་འདྲས་སེ་མང་པོ་སྒུག་བསྡད་འདུག་ག། ནི་སྒུག་སྒུག་སྒུག་གཉིས་ཀྱིས་ནི་རྗེས་ལ་ཡང་ནི་ཁོ་རང་སེམས་ལ་ཡང་དངངས་འཚབ་འདྲ་བོ་སྐྱེས། བྲེལ་འཚབ་འདྲ་བོ་ཞེ་པོ་ཅིག་སྐྱེས་བྱས། ནི་ག་འདྲས་བྱས་དོ། ད་དུང་ཟླ་བ་འགའ་ཤས་ཀྱི་རྗེས་ལ་ཡང་ནི་སོ་སོའི་ཆུང་མ་གི་གཟུགས་པོའི་དྲི་མ་ཙམ་ཡང་མཐོང་ཡག་བྱུང་ཡོད་མ་རེད། འོ་ཡ་དེ་འདྲས་བྱས་བྱས། ད་ཁོ་རང་སོ་སོའི་ད་ཁེར་རྐྱང་གི་འཚོ་བ་ཅིག་ཡོད་རེད་བ། དེ་ལ་ཡང་སུན་སྣང་ཡིན་ནའི་འདྲ་མི་འདུག། དེ་ལ་ཡང་སྡུག་བསྔལ་རུ་ཞེ་པོ་བྱུང་བྱས། ད་ཁོ་རང་གི་སེམས་ལ་ཡང་ག་རེ་བསམ་པ་རེད། ད་ཕལ་ཆེར་ངའི་ཆུང་མ་ས་ཆ་གཞན་པ་ལ་ཡང་བྲོས་ཚར་བ་རེད། ད་ང་གཅིག་པོ་ལྷག་བཞག། ད་དེ་འདྲའི་གི་སྡུག་བསྔལ་ཞེ་པོ་བྱུང་བྱས། ད་མཐའ་མ་དེ་ཁོ་རང་ཁོ་རང་ལ་ཡང་ཐག་གཅོད་འདྲ་བོ་ག་རེ་བྱས་པ་རེད། ད་ང་རང་ང་རའི་ཟས་འཚོལ་ག་འགྲོ་ན་མ་ཞིག་བྱུང་མ་སོང་། དེ་འདྲའི་བྱས་ན་མ་གཏོགས་ནི་ང་རང་དེ་ལ་ཡང་ནི་ལྟོགས་ཤི་ཐེབས་བྱས། ཨ་ནི་ངའི་འཚོ་བ་དེ་དེ་འདྲས་སེ་བརླག་འགྲོ་ས་རེད། འོ་འདྲས་བསམ་འགྲོ་གི་ཡོད་རེད། འོ་དེ་འདྲས་བྱས་བྱས་ད་ས་ཆ་གཞན་པ་ལ་ཡང་ད་ཁོ་རང་འོ་འདྲས་ཟ་ཡག་དེ་འདྲས་འཚོལ་ག་འགྲོ་དགོས་རེད་བ། འགྲོ་ཡག་གི་ལམ་ཐག་རིང་དྲགས། ཨ་ནི་གྲོད་ཁོག་ལྟོགས། གཟུགས་པོ་འཁྱག། འོ་དེ་འདྲའི་གི་དཀའ་སྡུག་ཅིག་འོག་ནས། མཐའ་མ་དེ་ཁོ་རང་ཆུ་འགྲམ་ཅིག་གི་འཁྲིས་དེ་ལ་ཡང་། ཨ་ནི་དཔེ་ཁོ་དྲན་པ་བརྒྱལ་བྱས། དེ་འདྲས་སེ་ད་བརླག་འགྲོ་བ་རེད། ཁོ་རང་དེ་འདྲས་སེ་ད་མ་ཤི་ཚོད་ལ་ཡང་ཆུ་ཟུར་དེ་ལ་ཡང་ལྷག་བསྡད་པ་རེད། འོ་འདུག་བྱས་བྱས་ཨ་ནི། དེ་ནས་དུས་ཚོད་ཡུད་ཙམ་ཕྱིན་པ་དང་ནི་ཁོ་རང་དྲན་པ་ག་ལེ་སོས་འདུག་ཨ་ཡ། དྲན་པ་སོས་ཚར་དུས་ལ་ཡང་ཨ་ནི་དེའི་ཆུ་ནང་ལོགས་ན་ཡོད་པའི་ཨ་ནི་ཉ་དེ་གས་ཚུར་ཆུ་གི་ཁ་ལ་ཡང་ཚུར་ཡོང་། ཨ་ནི་ཆུ་སྐྱར་ལ་ཡང་རྒྱུ་མཚན་དྲིས་རེད། ད་དེ་འདྲས་ག་རེ་བྱས་སོང་། ཁྱོད་དེ་འདྲས་ལ་ཡང་བས་འདུག་ར། སྡུག་བསྔལ་རུ་གི་མནར་དེ་ཡག་གི་རྒྱུ་མཚན་ག་རེ་རེད། འོ་དེ་འདྲས་སྐད་ཆ་དྲིས་འདུག་ག། དེ་འདྲས་དྲིས་དུས་ཙམ་པ་ལ་ཡང་ད་ཁོ་རང་གི་སྤྱང་པོ་ཞེ་པོ་དྲག་གི་ཡོད་རེད། ད་ལན་ག་འདྲས་རྒྱབ་པ་རེད་ལབ་ན། ཁོ་རང་ཏིག་ཙམ་སེམས་འཚབ་པའི་ཚུལ་གྱིས་ཨ་ནི་སྐད་ཆ་ལ་ཡང་ལན་ག་འདྲས་རྒྱབ་འདུག་ལབ་ན། ད་ང་ཚོའི་གི་མཚོ་དེ་རེད་བ། ང་ཚོ་གི་ཆུ་དེ། ད་ཕལ་ཆེར་སྐམ་ལ་ཉེ་བ་ཟེར། ད་ཕལ་ཆེར་མགྱོགས་པོ་སྐམ་ས་རེད། ད་ཕྱིས་སུ་ང་ཚོའི་འཚོ་བ་དེ་ག་འདྲས་སྐྱེལ་ན་ཡག་ས་རེད། ད་དངོས་གནས་ང་ཚོ་ཉེན་ཁ་ཚ་པོ་ཞེ་དྲག་འདུག་ག། འོ་དེ་འདྲས་སྐད་ཆ་ལབ་འདུག་ག། དེ་འདྲས་ལབ་ཡོང་དུས་ཙམ་པ་ལ་ཡང་ད་དེའི་ནང་ལོགས་ཀྱི་ཆུ་ནང་ལོགས་ལ་ཡོད་པའི་ད་སྲོག་ཆགས་མང་པོ་ཅིག་ཚུར་འདུས་བྱས། ད་དེའི་ནང་ལོགས་ཉ་དང་སྦལ་པ་དང་ནི་རུས་སྦལ་དེ་འདྲས་འདུག་ག། དེ་ཚོ་གིས་ག་རེ་བྱས་ཡོད་རེད། ད་ང་ཚོ་གིས་ཁྱེད་རང་གཅིག་པོ་ལ་ཡ་རེ་བ་བཅོལ་ཡ་མ་གཏོགས་མི་འདུག། ད་ཁྱེད་རང་ང་ཚོའི་ག་རེ་ཡིན་ནའི་སྲོག་སྐྱབས་དེ་བྱེད་རོགས་བྱེད། འོ་དེ་འདྲས་ལབ་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཆུ་སྐྱེས་ཀྱིས་ག་འདྲས་ལབ་པ་རེད། འོ་དེ་ལ་ཡང་ཐབས་ཤེས་ཤིག་འདུག། ཐབས་ཤེས་ཡོད་རེད། ད་ཐབས་ཤེས་ཡོད་པ་ཡིན་ནའི་ལ་ཡང་ཁྱེད་ཚོ་འཐད་མི་འཐད་དེ་ཡང་ངས་ཧ་གོ་གི་མེད་ད། ཁྱེད་ཚོ་ངའི་ཐབས་ཤེས་ལ་ཡང་འཐད་པ་ཡོད་པ་ཡིན་ན་ང་ཚོ་དེ་ལས་ཡང་སྡུག་བསྔལ་དེ་ལས་ཡང་གྲོལ་ཐབས་འདུག། འོ་དེ་འདྲས་ཞིག་ལབ་རེད། འོ་དེ་འདྲས་ལབ་ཡོང་དུས་ཙམ་པ་ད་ཐབས་ཤེས་ག་རེ་རེད་ཟེར་ན། ད་རི་དེའི་ཕ་རོལ་དེ་ན་ལ་ཡང་རྫིང་བུ་སྔོ་ཐིང་ངེ་བསྡད་ཀྱོག་གི་རྫིང་བུ་སྙིང་རྗེ་པོ་ཞེ་པོ་ཞིག་འདུག། འོ་ཡ། ད་ཁྱེད་རང་འདི་ལ་ཡང་འཐད་པ་ཡིན་པས་ན་ངས་འདི་ལ་ཡང་ལམ་ཁ་བསྟན་དགོས། ངས་ལམ་སྣ་བསྟན་དགོས། འོ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། འོ་འདི་འདྲའི་བྱེད་ཀྱི་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ལ་ད་ཆུ་ནང་ལོགས་ཀྱི་སྲོག་ཆགས་ཐམས་ཅད་ཁོ་ར་པའི་སེམས་སྡུག་གིས་མནར། ད་ང་ཚོ་འདི་ནས་ཕར་ག་འདྲས་སེ་འགྲོ་དགོས་རེད། ད་ཁོ་རང་ལ་ཡང་དེ་ཡོད་རེད་བ། གཤོག་པ་ཡོད་རེད་བ། ད་ང་ཚོ་ལ་ཡང་ཆུ་ནང་ལོགས་ལ་བསྡད་མཁན་གྱི་སྲོག་ཆགས་ཡིན་པ་སོང་ཙང་ཨ་ནི་ང་ཚོ་ལ་ཡང་གཤོག་པ་དེ་མེད། ད་ང་ཚོ་ས་ཐག་རིང་པོ་དེ་འདྲས་ལ་ག་འདྲས་སེ་འགྲོ་དགོས་རེད། དེ་འདྲས་ཀྱི་སེམས་སྡུག་རུ་བྱེད་བསྡད་ཀྱི་ཡོད་རེད། འོ་ཡ། དེ་ནས་བྱས་ཨ་ནི་ཆུ་སྐྱེས་ཀྱིས་ག་རེ་ལབ་པ་རེད། ཁྱེད་ཚོ་སེམས་ཁྲལ་མ་བྱེད། ངས་ཁྱེད་ཚོ་རེ་རེ་བྱས་བྱས་ཨ་ནི་ས་ཆ་འདི་ནས་ཨ་ནི་རི་ཕ་རོལ་ལ་ཡང་ཨ་ནི་སྐྱེལ་དགོས། འོ་དེ་འདྲས་ལབ་འདུག་ག། དེ་འདྲས་ལབ་ཡོང་དུས་ཙམ་པ་ལ་ཡང་ཨ་ནི་ཆུ་ནང་ལོགས་སུ་གནས་པའི་སྲོག་ཆགས་ཐམས་ཅད་ཀྱིས་ད་ལྟ་ཆུ་སྐྱར་གྱིས་བཤད་པའི་སྐད་ཆ་ཅིག་འདུག་ག། དེ་ལ་ཡང་བདེན་པ་རེད་ཤག་བསམ་བྱས། ག་རེ་བྱས་པ་རེད། ད་ཕར་འགྲོ་ཡག་ལ་ཡང་མོས་མཐུན་བྱས། ས་ཆ་འདི་ནས་འགྲོ་ཡག་གི་ཐག་བཅད་འདུག་ག། འདུག་སེ་བྱས་པ་རེད། ད་བསམ་ཡུལ་ལས་འདས་པ་ཞིག་ལ་ཡང་ད་ཆུ་སྐྱར་གྱིས་ག་རེ་བྱས་པ་རེད། དེ་ནས་ཉ་རེ་རེ་བྱས། ཨ་ནི་རི་ཕ་རོལ་ལ་སྐྱེལ་བ་རེད་བ། སྐྱེལ་དུས་ཙམ་པ་ལ་ཡང་ད་མི་གཞན་པས་ཀྱི་མི་གཞན་པས་ཡིན་ནའི་འདྲ། ད་སྲོག་ཆགས་གཞན་པས་ཀྱི་མ་མཐོང་སའི་ས་ཆ་དེ་འདྲས་སླེབས་དང་། ཨ་ནི་ཉ་རེ་རེ་བྱས་རྡོ་ལེབ་སྒང་ལ་ཡང་མར་བཞག་བྱས། ཨ་ནི་ཁོ་རང་གིས་རེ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 ་བྱས་ཚང་མ་ལོ་ཟ་འགྲོ་གི་ཡོད་རེད། འོ་དེ་འདྲས་ད་ཐེངས་མ་མང་པོ་བྱས་ཚར་བ་རྗེས་ལ་ཡང་ད་མཐའ་མ་དེ་བུ་ལིང་གར་ཞེས་པའི་ད་ག་འདྲས་ཅིག་ཡོད་རེད། རུས་སྦལ་ཅིག་ཡོད་རེད། ད་རུས་སྦལ་དེ་གིས་ད་ང་འཁྱེར་རོགས་བྱེད། ས་ཆ་འདི་ནས་ཕ་རོལ་ལ་ཡང་འོ་འདྲས་འཁྱེར་རོགས་བྱེད། འོ་ད་ག་ནང་བཞིན་ན་ཁོ་རང་གིས་ས་ཆ་འདི་ནས་རི་ཕ་རོལ་གྱི་ད་སྲོག་ཆགས་གཞན་པའི་གིས་མ་རེག་སའི་རྡོ་ལེབ་དེའི་སྒང་ལ་ཡང་ཁྲིད་བྱས་སྔ་མ་ནང་བཞིན་ད་ག་རང་བྱས་སྐྱེལ་འདུག་ག། འོ་དེ་འདྲས་སྐྱེལ་བྱས་ནི་རུས་སྦལ་གྱིས་ད་ཆུ་སྐྱར་གྱི་རྣམ་འགྱུར་ཡིན་ནའི་འདྲ། བྱེད་སྟངས་ཡིན་ནའི་འདྲ། ནམ་རྒྱུན་དང་མི་འདྲ་བ་ཅིག་མཐོང་། ཁོ་ར་དོགས་པ་རུ་ཟ་བྱས། ད་ག་རེ་བྱེད་དགོས་རེད། ད་ང་ཚོ་ས་ཆ་འདི་ནས་ད་འགྲོ་ཟེར། རྫིང་བུ་ག་པར་རེད་ཟེར། ད་རྫིང་བུ་དེ་ལ་ཡང་སྐྱེལ་རོགས་བྱེད་ཟེར། འོ་དེ་འདྲའི་ལ་ཡང་ད་ཕར་འགྲོ་ཡག་ལ་ཡང་སྐུལ་མ་ཞེ་དྲག་གཏང་གི་ཡོད་རེད། འོ་ཡ། སྐུལ་མ་དེ་འདྲ་བཏང་གིན་བཏང་གིན་ལ་ཡང་ཨ་ནི་ཆུ་སྐྱར་གྱིས་རུས་སྦལ་ལ་ཡང་ག་རེ་བྱས་པ་རེད། སེམས་གསོའི་ཚུལ་དུ་ལ་ཡང་ཁྱོད་སེམས་ཁྲལ་མ་བྱེད། ལྷོད་ལྷོད་བྱས་ཨ་ལེ་ཏོག་ཙམ་ངལ་གསོ་རྒྱོབ་དང་། ངས་ཁྱེད་རང་ད་ལྟ་རང་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་ཕར་སྐྱེལ་དགོས། འོ་འདི་འདྲས་ལབ་འདུག་ག། འདི་འདྲས་ལབ་དང་ཁ་ཐུག་ཁོ་ར་ཆུ་སྐྱར་གྱིས་རུས་སྦལ་གྱི་སྒང་ལ་ཡང་མཆོངས། འོ་རུས་སྦལ་གྱི་སྒང་ལ་མཆོངས་པ་དང་ག་རེ་བྱས་པ་རེད། རུས་པ་དེའི་ངོས་ནས་ཡང་དོགས་པ་སྐྱེས་ཡོད་རེད་བ། འོ་ཡ། དེ་ཆུ་སྐྱར་དེ་ཡག་ག་ཅིག་རེད་མི་འདུག། ཁོ་གཡོ་སྒྱུ་ཅན་གྱི་ཆུ་སྐྱར་ཅིག་རེད་ཤག། ཏན་ཏན་ཁོ་ང་ཚོ་ལ་ཡང་མགོ་སྐོར་བཏང་མཁན་ཅིག་རེད་ཤག། འོ་དེ་འདྲས་བྱས་བྱས་ཨ་ནི་ཁོ་ཆུ་སྐྱར་དེ་ཕར་ནས་ཚུར་མཆོངས་པ་དང་རུས་སྦལ་གྱིས་ཁ་ཐུག་ཕར་ག་རེ་བྱས་པ་རེད། ཁོ་རང་གི་མགོ་དེ་ཕར་དཀྱོག་ཙམ་བྱས། དཀྱོག་ཐེངས་གཅིག་ལ་ཡང་ཨ་ནི་ཁ་ཐུག་ཆུ་སྐྱར་གྱི་མཇིང་པ་ནས་ཟིན་བྱས་འོ་འདྲས། མཇིང་པ་ནས་ཟིན་བྱས་ཨ་ནི་ཁ་ཐུག་ཁོ་ར་སོ་བརྒྱབ་བྱས་འོ་དེ་འདྲས་བསད་འདུག་ག། འོ་དེ་འདྲས་བསད་བྱས་ཨ་ནི་མཐའ་མ་དེ་རུས་སྦལ་གྱིས་ཆུ་སྐྱར་ཁོ་ར་འདུག་བསད་བྱས། ཨ་ནི་ཉ་ཐམས་ཅད་ལབ་པ་ཡིན་ན་ད་ དེའི་རྗེས་ལ་ལྷག་ཀྱོག་གི་ཉ་ཚང་མ་ལོག་གི་ནི་ཚེ་སྲོག་བསྐྱབས། ཨ་ནི་ཁོང་ཚོ་སྡུག་བསྔལ་ལས་ཐར་བ་བྱས་འདུག་ག། འོ་འདུག་སེ་རེད། ད་མཐའ་མ་དེ་ང་ཚོ་སྒྲུང་འདིའི་ནང་ལོགས་ནས་ཡང་ང་ཚོ་ལ་ཡང་བསླབ་བྱ་ག་རེ་རྒྱག་གི་འདུག་ལབ་པ་ཡིན་ན། ད་དེ་ལ་ཡང་ཚིགས་བཅད་ཅིག་ཡོད་རེད། ངས་ཚིགས་བཅད་དེ་མར་ཀློག་གི་ཡིན་ད། ཡག་པོ་བྱས་ཉན་ཨ། ངན་པ་ཐོག་མར་ཚིག་གིས་འདྲེན། བག་ཕེབས་གྱུར་ན་ཕྱི་ནས་བསླུས། ཉ་པ་ཟས་ཀྱི་ཁ་ཁྲིད་ནས། ཉ་རྣམས་གསོད་པར་བྱེད་ལ་ལྟོས། འོ་དེ། ད་དེའི་ནང་ལོགས་ནས་ཡང་བསྟན་བྱ་ག་རེ་བསྟན་གྱི་ཡོད་རེད། ང་ཚོ་ལ་ཡང་བསླབ་བྱ་ག་རེ་རྒྱག་གི་ཡོད་རེད་ལབ་ན། ད་ང་ཚོ་ཚང་མ་ལོག་ཐམས་ཅད་ལ་ཡང་མགོ་སྐོར་བཏང་གི་ཡོད་རེད་བ། ད་མགོ་སྐོར་བཏང་དུས་ལ་ཡང་ཐོག་མར་ག་རེ། མི་ཁ་མཁས་པོ་ཚིག་སྙན་པོ་འོ་འདི་འདྲའི་བཤད་བྱས། ཐོག་མ་ལ་ཡང་ང་ཚོའི་གི་མགོ་སྐོར་ཐེབས་པ་ཧ་གོ་གི་ཡོད་མ་རེད། ད་ག་ལེ་ག་ལེ་ད་ང་ཚོ་ལྷིང་འགྲོ་ཆགས། ད་དུས་ཚོད་རབ་རྒྱུན་རིང་པོ་ཅིག་ཕྱིན་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་མགོ་སྐོར་ཐེབས་ཀྱི་འདུག་ག། མི་ཁ་སྙན་པོ་དང་ཨ་ནི་ཚིག་སྙན་པོ་དེ་འདྲས་ལ་ཡང་ཨ་ནི་ཉན་པ་རེད་བ། མི་གཡོ་སྒྱུའི་འོག་ལ་ཚུད་བྱས་མཐའ་མ་དེ་ང་ཚོ་དེ་འདྲས་བརླག་འགྲོ་གི་ཡོད་རེད། ད་ད་ག་ནང་བཞིན་དེའི་སྒྲུང་འདིའི་ནང་ལོགས་ལ་ཡང་ག་རེ་བྲིས་འདུག་ད། ཉ་པ་ཟས་ཀྱི་ཁ་ཁྲིད་ནས་ལབ་དུས་ཙམ་པ་ལ་ཡང་། ད་ཉ་པ་ལབ་ཡ་དེ། ནམ་རྒྱུན་ནས་ཁོ་རང་གི་ཟས་རུ་བསྟེན་ས་དེ་ཉ་ལ་ཡང་བསྟེན་གྱི་འདུག་ག། ཉ་དེ་གི་ཟས་ཟས་ཟས་ནས་མཐའ་མ་དེ་ག་བྱེད་དགོས་རེད། ཁོ་ཚོ་ལ་ཡང་མགོ་སྐོར་བཏང་བྱས་དེ་ནས་ཕར་ལ་ཡང་སྐྱེལ་དགོས་ཟེར་དུས་ཙམ་པ་ལ་ཡང་། ཨ་ནི་ཁོ་རང་གི་ཉ་ཐམས་ཅད་རེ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 ་བྱས་ཟ་བྱས། འོ་ད་ག་ནང་བཞིན་ང་ཚོ་ཡང་ད་ག་ནང་བཞིན་མི་ཁ་སྙན་པོ་དང་ཨ་ནི་གཡོ་སྒྱུ་ཅན་དེ་འདྲའི་ལ་ཉན་པ་ཡིན་ན་སོ་སོ་སོ་བརླག་འགྲོ་གི་རེད་ད། བྱས་ཙང་ཨ་ནི་མི་དྲང་པོ་དེ་འདྲའི་ལ་ཉན་པ་ན་ཡག་པོ་ཡོད་རེད། བྱས་ཙང་མི་ངན་པ་ཐ་ཤལ་གཡོ་སྒྱུ་ཅན་དེ་འདྲའི་ལ་ཉན་པ་ཡིན་ན་ཨ་ནི་ང་ཚོ་མགོ་སྐོར་ཐེབས་བྱས་མཐའ་མ་དེ་ང་ཚོ་སྡུག་བསྔལ་གྱི་གནས་ནང་ལོགས་ལྷུང་བསྡད་ཀྱི་རེད་ད། འོ་འདུག་སེ་ད་རིང་གི་སྒྲུང་འདི་ད་ག་ཤེས་ཙམ་བྱ་གི་ཡིན་ད་ལོ།